བོད་རིགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡ་ཡིན། དེ་ནས་དེ་རིང་སྤྱི་ཡོངས་ཆ་ནས་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོ་བོད་ཟླ་བཞི་པའི་ཚེས་27རེད་འདུག་དེ་གི་ངས་བོད་རིགས་སྤུན་ཟླ་ཡོངས་ལ་གཟའ་ལྷག་པ་ལ་ལྷ་སྐལ་བཟང་ཞུ་ཡ་ཡིན། དེ་ནས་ད་གཙོ་བོ་དེ་ངས་ང་རང་ཚོ་གི་སྤྱི་ཡོངས་ཆ་ནས་གི་ད་ལོ་དབུས་བོད་མིའི་སྒྲིག་འཛུགས་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་ཡ་བཀའ་དྲིན་ཆེ་ཞུ་ཡ་གི་ལོ་གཅིག་བརྩི་གི་ཡོད་རེད། དེ་དུས་ང་རང་ངོས་ནས་གི་རྒྱལ་བ་རིན་པོ་ཆེ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་གི་ལོ་གཅིག་ང་རང་གི་ཅིག་སྲུང་བརྩི་ཞུས་ན་བསམ་སོང་། ཁ་སང་དེའི་སྔོན་ལ་ངས་བརྙན་ཐུང་གཅིག་བཟོས་པ་རེད། དེའི་བརྙན་ཐུང་དེ་ལྟ་མཁན་དེ་གང་ལ་གང་འཚམ་མང་པོ་ཅིག་བྱུང་བཞག་ཁོས་ང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གཙོ་བོ་དེ་ངས་ཁ་སང་དེའི་སྔོན་ལ་ག་རེ་ངས་ཅིག་སྲུང་བརྩི་བྱེད་ཡ་ག་རེ་བྱས་རེད་ཟེར་ན། ངས་ང་ཚོ་བོད་རིགས་མི་ཉུང་བ་ཅིག་གི་བོད་ཀྱི་ཨང་ཀི་དེ་ཤེས་མཁན་ཏོག་ཙམ་ཉུང་ཉུང་འདྲ་བོ་ཆགས་བསྡད་ཀྱི་འདུག་དེ་དུས་ང་ཚོ་མི་རབས་རྒན་པ་ཚོ་གིས་མང་པོ་ཞིག་གིས་ཤེས་ཀྱི་མི་འདུག་དེ་དུས་ངས་དེ་བོད་ཀྱི་ཨང་ཀི་ཅིག་མར་ཅིག་ཁྲིད་ན་བསམ་སོང་། ད་མར་ཅིག་བསླབ་ན་བསམ་སོང་། དེ་དུས་ངས་ཅིག་བསླབ་ཀྱི་ཡོད། དེ་དུས་བོད་ཀྱི་ཡི་གེ་དེ་བསླབ་ཚར་བའི་གཞུག་ལ་ཡང་ངས་སྐད་ཆ་ཕྲན་བུ་ཞིག་ཞུ་གི་ཡིན། ཅིག་བརྗོད་གཞི་མ་འདྲ་བ་ཞིག་སྐད་ཆ་ཁ་ཤས་ཤིག་ཞུ་གི་ཡིན། དེ་དུས་དེ་ཞུ་ཡ་ལ་དང་པོ་ང་ཚོ་ཅིག་ཨང་ཀི་དེ་གཙོ་བོ་དེ་ཨང་ཀི་དེ་ངས་ཁྲིད་ཀྱི་ཡོད་རེད། ཁ་སང་1ནས་10བར་དུ་ཁྲིད་རེད། དེ་རིང་11ནས་20ཐམ་པ་བར་དུ་འོ་དེ་ཁྲིད་ཀྱི་ཡོད། དེ་དུས་ཀྱི་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལྷ་སྐལ་བཟང་། དེ་ནས་ད་འདི་བོད་ཀྱི་ཨང་ཀི་11། བ་ཅ་ཞབས་ཀྱུ་བཅུ། ག་ཅ་གོ་གི་ཅུ། ག་བཞག་གཅིག་11། 11། བོད་ཀྱི་ཨང་ཀི་11། ད་འདི་བོད་ཀྱི་ཨང་ཀི་12རེད། བ་ཅ་ཞབས་ཀྱུ་བཅུ། ག་ཉ་གོ་གི་ཉུ། ས་བཞག་གཉིས། 12། 12། བོད་ཀྱི་ཨང་ཀི་12། བོད་ཀྱི་ཨང་ཀི་12རེད། འདི་བོད་ཀྱི་ཨང་ཀི་12། ད་འདི་བོད་ཀྱི་ཨང་ཀི་13། བ་ཅ་ཞབས་ཀྱུ་བཅུ། ག་ས་ཞབས་ཀྱུ་སུ། མ་བཞག་གསུམ། 13། 13། བོད་ཀྱི་ཨང་ཀི་13། འདི་བོད་ཀྱི་ཨང་ཀི་10། བ་ཅ་ཞབས་ཀྱུ་བཅུ། བ་བཞག་གོ་གི་བཞུ། 14། བོད་ཀྱི་ཨང་ཀི་14། 14རེད། འདི་བོད་ཀྱི་ཨང་ཀི་14། འདི་བོད་ཀྱི་ཨང་ཀི་15། བ་ཅ་ན་རོ་བཅུ། ལ་ང་བཏགས་ལྔ། 15། འདི་15། བོད་ཀྱི་ཨང་ཀི་15རེད། 15། འདི་བོད་ཀྱི་ཨང་ཀི་16། བ་ཅ་ཞབས་ཀྱུ་བཅུ། ད་ར་བཏགས་དྲ། ཞབས་ཀྱུ་དྲུ། ག་བཞག་དྲུག་16། ཨང་ཀི་16། བོད་ཀྱི་ཨང་ཀི་16། འདི་བོད་ཀྱི་ཨང་ཀི་17། 17། བ་ཅ་ཞབས་ཀྱུ་བཅུ། བ་ད་ཞབས་ཀྱུ་དུ། ན་བཞག་བདུན། 17། བོད་ཀྱི་ཨང་ཀི་17། ཨང་ཀི་17། བོད་ཀྱི་ཨང་ཀི་17རེད། འདི་བོད་ཀྱི་ཨང་ཀི་18རེད། བ་ཅ་ན་རོ་བཅུ། བ་ར་ག་བཏགས་རྒ། ཡ་བཏགས་རྒྱ། ད་བཞག་བརྒྱད། 18། ཨང་ཀི་18། བོད་ཀྱི་ཨང་ཀི་18། འདི་བོད་ཀྱི་ཨང་ཀི་19རེད། 19། བ་ཅ་ཞབས་ཀྱུ་བཅུ། ད་ར་ག་ཞབས་ཀྱུ་དགུ། 19། བོད་ཀྱི་ཨང་ཀི་19། 19། 19། འདི་བོད་ཀྱི་ཨང་ཀི་20ཐམ་པ། ཨང་ཀི་20ཐམ་པ་རེད། བོད་ཀྱི་ཨང་ཀི་20ཐམ་པ། ཉ་གོ་གི་ཉུ། ཤ་ཞབས་ཀྱུ་ཤུ། 20། ཉ་གོ་གི་ཉུ། ཤ་ཞབས་ཀྱུ་ཤུ། 20། བོད་ཀྱི་ཨང་ཀི་20། 20ཐམ་པ་རེད། 20ཐམ་པ། 20ཐམ་པ་ཟེར་བ། གཉིས་ཐིག་གཉིས་ཐིག་ཟེར་གི་འདུག་བ། བོད་ནང་ལོགས་ནས་གཉིས་ཐིག་ལབ་གི་འདུག་བ། འོ་དེ་རེད། འོ་དེ་ག་ཨང་ཀི་དེ་གཙོ་བོ་དེ་ཨང་ཀི་དེ་ཁྲིད་ཚར་བ་ཡིན། དེ་ནས་ངས་གཞན་པ་ཞུ་ཡ་གཅིག་ལ། ད་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་ངས་ཁ་རྩང་དེ་སྔོན་ལ་གཅིག་ཞུས་པ་རེད། ང་རང་ཚོ་བོད་ཀྱི་སྐད་དང་ཡི་གེ་ཆས་གོས་སོགས་དེ་གཙོ་བོ་དེ་གཅིག་ཞུས་པ་རེད། སྐད་དང་ཡི་གེ་དེ་ང་ཚོའི་སྲོག་རྩ་འདྲ་བོ། སྐད་དང་ཡི་གེ་དེ་སྲོག་རྩ་ཆགས་ཀྱི་ཡོད་རེད། ང་ཚོ་སྐད་དང་ཡི་གེ་སྲོག་རྩ་ཆགས་ཀྱི་ཡོད་རེད། ད་རིག་གཞུང་དེ་ཧ་ལས་ཡ་གི་ཅིག་སྤྱི་བཏང་ཆ་ནས་གི་གནས་དགོས་ཡ་དེ་གི་ཆེ་ཤོས་ནང་གི་ཆེ་ཤོས་ཆགས་ཀྱི་ཡོད་རེད། སྤྱི་ཡོངས་ཆ་ནས་སྐད་དང་ཡི་གེ་དེ་ད་ང་ཚོ་སྲོག་རྩ་དེ། སྲོག་རྩ་ཡོད་ན་མེད་ན་དེ་སྐད་དང་ཡི་གེ་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ཟེར་ན། ང་རང་ཚོ་དངོས་གནས་དྲང་གནས་གི་བོད་པ་ལ་སྐད་དང་ཡི་གེ་ཡོད་རེད། ད་ལྟ་རྒྱལ་ཁབ་རང་བཙན་ཡོད་མཁན། སོ་སོའི་རྒྱལ་ཁབ་ཡོད་མཁན་མང་པོ་ཅིག་ལ་སྐད་དང་ཡི་གེ་ཡོད་མ་རེད། སྐད་དང་ཡི་གེ་མེད་མཁན་གྱི་དེ་འདྲའི་མང་པོ་རྒྱལ་ཁབ་མང་པོ་ཡོད་རེད། དེ་ཡི་དེ་གི་ད་དེ་ཡོང་དེ་གི་ང་ཚོ་གི་སྤྱི་ཡོངས་ཆ་ནས་ང་རང་ཚོ་གི་སྐད་དང་ཡི་གེ་དེ་གལ་ཆེན་པོ་སྦྱང་དགོས་ཡ། ད་ལྟ་བོད་ཀྱི་ཨང་ཀི། བོད་ལ་ཡི་གེ། བོད་ལ་སྐད་ཆ་ཚང་ཡོད་པ་དེ་ང་རང་ཚོ་བེད་སྤྱོད་མ་བཏང་ན། མི་གཞན་དག་ཟིག་གི་མ་འོངས་པ་ལ་བེད་སྤྱོད་བཏང་འོང་ན་ང་ཚོ་དེ་ངོ་ཚ་བའི་ཚོད་འདྲ། སོ་སོ་ཅིག་ཕམ་ཤོར་བསྡད་པའི་ཚོད་འདྲ་ཅིག་ཆགས་ཡ་གི་ཉེན་ཁ་ཡོང་མི་སྲིད་པ་མ་རེད་བ། མ་འོངས་པ་ལ་དེའི་དུས་གི་སྐད་དང་ཡི་གེ་དེ་ཡིན་གཅིག་མིན་གཅིག་གི་ཐུགས་ལ་ངེས་པ་ཟིག་གནང་རོགས་གནང་། ཡིན་གཅིག་མིན་གཅིག་གི་ནང་ལ་ད་ལྟ་ང་ཚོ་སྤྱི་ཡོངས་ཆ་ནས་གི་ཁ་རྩང་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་རེད་ཟེར་ན། ང་ཚོ་མི་རིགས་དེ་ཉུང་རུ་འགྲོ་གི་འདུག་དེ་ཉུང་རུ་འགྲོ་བ་ལ། མི་འབོར་དེ་འཕེལ་རྒྱས་འགྲོ་ཡ་ལ། མི་ཡག་པོ་ཅིག་བཟོ་ཡ་ལ། བོད་པ་ཚད་དང་ལྡན་པ་ཅིག་བཟོ་ཡ་ལ་ཡིན་གཅིག་མིན་གཅིག་གི་བཟོ་རོགས་གྱིས། བོད་པ་ཚད་དང་ལྡན་པ་ཅིག་བཟོས་ན་ཡག་པོ་འདུག་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ཡོད་རེད། དེའི་བཀའ་སློབ་སྙིང་བཅངས་ཀྱི་སྟེང་ནས་གི་བོད་རིགས་སྤུན་ཟླ་མི་ཉུང་བ་ཞིག་གི་བོད་རིགས་ད་བོད་ཀྱི་བོད་ཕྲུག་དེ་འདྲའི་མང་པོ་ཞིག་བཟོས་ཡོད་རེད། བཟོ་བ་ནང་བཞིན་གྱི་མ་འོངས་པ་ལ་བོད་པ་ནང་བཞིན་ཅིག་ང་ཚོ་གཉེན་སྒྲིག་བྱས་ན་བོད་པ་ལ་ཅིག་བོད་པ་ཕར་ཚུར་གཉེན་སྒྲིག་བྱེད་ཡ། དེ་འདྲའི་བྱས་ན་ང་རང་ཚོ་བོད་པའི་བུ་མོ། བོད་པའི་བུ། ད་མང་པོ་ཅིག་གང་ལ་གང་འཚམ་གྱི་ཅིག་དཀོན་པོ་དེ་འདྲའི་ཆགས་ཡོད་མ་རེད། དེ་དེ་གི་བོད་པའི་བུ་མོ་སོ་གའི་བསམ་བློ་ཅིག་དང་། བོད་པའི་བུ་སོ་གའི་བསམ་བློ་ཅིག་དང་། དེ་འདྲའི་བྱས་ན་གཉིས་ཀའི་བསམ་བློ་ཅིག་བཏང་ན་ང་ཚོ་མ་འོངས་པ་ལ་རིག་གཞུང་། མ་འོངས་པ་ལ་བོད་རྒྱལ་ཁབ་མི་རིགས་གནས་དང་མི་གནས་སྐད་དང་ཡི་གེ་ལ་ཁེལ་ཡོད་རེད། སྐད་དང་ཡི་གེ་གནས་དགོས་ཡ་ལ་ང་ཚོ་བོད་པ་གནས་མར་ཅིག་ཆགས་དགོས་ཡ་དེ་གི་ཆེ་ཤོས་ནང་གི་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ཡོང་དེ་གི་དེ་རིང་ང་རང་ངོས་ནས་གི་དངོས་གནས་དྲང་གནས་གི་དེ་ཞུ་ཡ་ལ་ང་རང་གི་ལག་གཉིས་ཐལ་མོ་སྦྱར་ནས་གི་ཁྱེད་རྣམ་པ་ཚོ་བོད་ཡིག་བོད་པ་བཟོ་ཡ་ལ། བོད་རིགས་བཟོ་ཡ་ལ་ཧ་ལས་ཡ་ཡག་པོ་རེད། ཐུགས་རྗེ་ཆེ། ང་ཚོ་བོད་རིགས་འཕེལ་རྒྱས་དགོས་རེད། བོད་རིགས་མི་རིགས་ཉུང་རུ་འགྲོ་གི་འདུག་ཟེར་གི་རེད། ད་བོད་པ་གནས་མར་ཅིག་བཟོ་ཡ། བོད་པ་ཚད་དང་ལྡན་པ་ཅིག་བཟོ་ཡ་དེ་ཁྱེད་རྣམ་པས་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞེས་ང་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། དེ་དེ་གི་དེའི་ནང་ལོགས་ལ་ང་རང་ཚོ་སྤྱི་ཡོངས་ཆ་ནས་གི་ད་བོད་པའི་གི་ནང་དེ་ན་ད་ལྟ་ང་ཚོ་ཡུ་རོབ་ནང་ལོགས་ལ་བོད་པ་མང་པོ་ཅིག་ཡོད་རེད། བོད་རིགས་སྤུན་ཟླ་མང་པོ་ཅིག་ཆགས་ཡོད་རེད། ད་བོད་རིགས་མང་པོ་ཅིག་ཡུ་རོབ་རེད། ཨ་རི་རེད། ད་ག་བ་ག་ས་ཨེ་ཤ་ཡའི་ནང་ལོགས་མང་པོ་ཅིག་བོད་པའི་བོད་རིགས་སྤུན་ཟླ་མང་པོ་ཅིག་ད་ང་ཚོ་རྒྱ་གར་དང་ཕྱེད་ཀ་ཕྱེད་ཀ་འདྲ་བོ་ཆགས་འགྲོ་གི་འདུག་ཟེར་གི་ཡོད་རེད། ཡིན་ན་ད་ང་རང་ཚོ་གི་དངོས་གནས་གི་མང་པོ་ཅིག་བོད་རིགས་སྤུན་ཟླ་མང་པོ་ཅིག་སླེབས་བསྡད་ཡོད་རེད། དེ་དེ་གི་བོད་རིགས་སྤུན་ཟླ་མང་པོ་ཅིག་སླེབས་པ་ནང་བཞིན་གི་ང་རང་ཚོ་བོད་རིགས་སྤུན་ཟླ་ད་ལྟ་ཕྲུ་གུ་དེ་ཚོ་ཡག་གཅིག་མིན་གཅིག་གི་ཅིག་ཡག་པོ་ཅིག་བཟོ་ཐུབ་ཡ་ལ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། དེ་དེ་གི་ནང་ལ་ནམ་རྒྱུན་ཅིག་བོད་སྐད་རྒྱག་མ་ཐུབ་ན་གཟའ་ལྷག་པ་ལྷག་པ་ལ་བོད་ཡིག་བོད་སྐད་རྒྱག་ཡ། ཅིག་བོད་ཀྱི་ཆས་གོས། བོད་ཀྱི་སྐད་དང་ཡི་གེ་དེ་ཡིན་གཅིག་མིན་གཅིག་གི་བཤད་ནས་གི། དེའི་ཉིན་ཀ་བོད་ཡིག་བོད་ཆས་དེ་འདྲའི་གོན་ཐུབ་པ་ཡིན་ན་ཡང་། ཅིག་ཚད་དང་ལྡན་པ་རྒྱུ་མཚན་དགོས་པ་རྒྱུ་མཚན་ཆེན་པོ་ཞིག་འདུག་ཨ། ང་ཚོ་བོད་ཀྱི་ཆས་གོས་རེད་ཨ། ང་དེ་རིང་བོད་ཡིག་གི་གོན་གྱི་ཡོད་ཨ་བསམ་ཡ་ཟིག་ངས་ཁ་སང་དེ་སྔོན་ལ་ཅིག་ཞུས་པ་ཡིན། དེ་རིང་ཡང་ང་ནན་ཏན་གྱི་ཞུ་སྙིང་འདྲིག་བྲོ་སོང་། དེ་དེ་གི་རྣམ་པ་ཚོ་དེ་ཅིག་བོད་རིགས་བུ་ཕྲུག་ཚོ་ལ། དེ་རིང་ང་ཚོ་བོད་ཀྱི་གོན་གྱི་གོན་དགོས་རེད་ཨ། ཕ་མ་ཚོ་གིས་དེ་ཉིན་ཀ་དེ་ཁྱུག་ཙམ་གོན་ནས་གི་དེ་འདྲའི་བྱས་པ་ཡིན་ན། ངས་ཡག་པོ་ཅིག་ཡོང་གི་རེད་བསམ་གི་འདུག་དེ་བོད་རིགས་བུ་ཕྲུག་ཚོ་གིས་ང་ཚོ་གཟའ་ལྷག་པ་ཡིན་ན་གོན་གི་ཡོད་ཨ། ང་ཚོ་གི་ཅིག་འཁྲུངས་སྐར་དང་ཡང་ད་ཅིག་སྤྱིར་བཏང་ཆ་ནས་གི་ཅིག་ང་ཚོ་དུས་ཆེན་ཁག་ལ་ང་ཚོ་བོད་རིགས་སྤུན་ཟླ་མི་ཉུང་བ་ཅིག་གི་བོད་ཆས་གོན། བོད་ཀྱི་བོད་ཟས་ཟ། ད་བོད་ཀྱི་ཆས་གོས་དེ་འདྲའི་གོན་ནས་འགྲོ་གི་ཡོད་རེད། ཡིན་ན་ད་གཟའ་ལྷག་པ་ལྷག་པ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ལྷག་དཀར་སྲུང་བརྩི་ཞུ་ཡ་ཆེད་དུ་ང་རང་ཚོ་གི་རིག་གཞུང་བདག་པོ་རྒྱག་ཡ། ང་ཚོ་དེའི་ཉིན་ཀ་བོད་སྐད་བཤད་གི་ཡིན་ན། དེའི་ཉིན་ཀ་བོད་སྐད་བོད་ཆས་གོན་གི་ཡིན་ན། དེའི་ཉིན་ཀ་བོད་ཟས་ཟ་གི་ཡིན་ན། ད་ངས་ཁ་རྩང་དེའི་སྔོན་ལ་རྩམ་པ་གི་ལོ་རྒྱུས་བཤད་མེད། དེ་རིང་རྩམ་པ་དེ་ང་ཚོ་རྩམ་པ་དེ་གལ་ཆེན་པོ་ཡིན་པ། ང་རང་ཚོ་རྩམ་པ་དེ་ཐུན་མོང་མ་ཡིན་པའི་རྩམ་པ་དེ་ང་ཚོ་སྦྲང་དཀར་རྩམ་པ་ཟེར་དེ་གི་ད་ང་ཚོ་ ཟ་རྒྱུ་དེ་རྩམ་པ་ཟ་དགོས་ཡ་དེ། ང་ཚོ་ཁར་སང་ང་ཚོ་བུ་ཕྲུག་ཅིག་གིས་རྩམ་པ་ཟ་ཡ་སྐོར་ཅིག་བཤད་འདུག་དེ་ངས་འདི་གནས་དེ་ཐོས་ཚུལ་དགོས་བསམ་སོང་། ད་ག་འདྲས་བྱུང་ཧ་གོ་མ་སོང་། ཡིན་ན་ངས་དངོས་གནས་དྲང་ནས་ང་རང་ཚོ་གི་རྩམ་པ་ཟ་དགོས་ཡ་དེ་ཉིན་ཀ་རྩམ་པ་སྤྲད་ནས་ང་ཚོ་བོད་ཀྱི་རྩམ་པ་ཟ་དགོས་ད། ང་ཚོ་རྩམ་པ་ཡོད་ད་ཟེར། བོད་ལ་ང་ཚོ་བོད་པ་ལ་རྩམ་པ་ཡོད་རེད་ཟེར། ཐུན་མོང་མ་ཡིན་པའི་ཁ་ལག་དེ་ཚོ་དངོས་གནས་རྩམ་པ་དེ་ཚོ་ཐུན་མོང་མ་ཡིན་པ་ཅིག་རེད་འདུག་ཨ་ནི་ང་ཚོ་ད་ང་ཚོ་གྲོ་མ་རེད། ད་ཁ་ལག་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ཟ་དགོས་ཡ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཆགས་ཀྱི་འདུག་ནམ་རྒྱུན་རྒྱུན་དུ་ཟ་མ་ཐུབ་ན་གཟའ་ལྷག་པ་ལ་ཡིན་གཅིག་མིན་གཅིག་གི་དེ་ཟ་རོགས་གནང་ཞུ་ཡ་ཡིན། གོན་རྒྱུ་དེ་ཚོ་བུ་ཕྲུག་དེ་ཚོ་ལ་གོན་རྒྱུ་གོན། སྐད་ཆ་དེ་ཚོ་བོད་སྐད་དེ་རིང་བོད་སྐད་བཤད་དགོས་ཨ་མི། ཞི་ལུ་ཞི་མོ་སུ་ཡིན་ན་ཨ་ཕའི་དེ་རིང་ང་ཚོ་བོད་སྐད་བཤད་དགོས་ད། རྒྱལ་བ་རིན་པོ་ཆེ་གི་གླིང་བཟའ་ཆེ་ཁོ་རེད། ལྷ་སྐལ་བརྩི་དགོས་ད། ང་ཚོ་ལྷ་སྐལ་བརྩི་དགོས་ད། བོད་ཕྱི་ནང་གཉིས་ལ་བཞུགས་པའི་གི་བོད་རིགས་སྤུན་ཟླ་གི་དེ་འདྲའི་བརྩི་ཡོད་རེད། ད་ང་ཚོ་ཕྱི་ལོགས་ལ་ཡོད་མཁན་གི་ཡིན་གཅིག་མིན་གཅིག་ང་ཚོ་རྒྱལ་བ་རིན་པོ་ཆེ་གི་གླིང་བཟའ་ལྷ་སྐལ་བརྩི་དགོས་དེར་ད། ད་ལོ་ཡིན་གཅིག་མིན་གཅིག་གི་2020་དེ་ཡིན་གཅིག་མིན་གཅིག་གི་ང་ཚོ་གི་སྤྱི་ཡོངས་ཆ་ནས་རྒྱལ་བ་རིན་པོ་ཆེ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡག་ལོ་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱིས་བརྩི་དགོས་རེད། ང་རང་ཚོས་བརྩི་དགོས་རེད་ད། དེ་འདྲའི་ཞུ་ཡ་ལ། བོད་རིགས་སྤུན་ཟླ་གི་བུ་ཕྲུག་ཚོ་ལ་ཞུ་ཡ་ལ་ངས་གལ་ཆེན་པོ་འདྲ་བོ་གནད་འགག་ཆེན་པོ་འདྲ་བོ་ཅིག་མཐོང་སོང་། དེ་དེ་གི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གི་དེ་ཞུ་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་བསམ་གི་འདུག་དེ་དེ་གི་བོད་རིགས་སྤུན་ཟླ་ཡོངས་གི་དེ་འདྲའི་ཅིག་ཐུགས་བསམ་བཞེས་རོགས་གནང་། དེ་ནས་མཐའ་མའི་མཇུག་སྡོམ་དེ་ལ་ཚང་མ་ལ་ལྷ་སྐལ་བཟང་ཞུ་ཡ་དང་། ང་རང་ཚོ་བོད་རིགས་བོད་གཞིས་བྱེས་ལྷན་འཛོམས་ཡོང་བ། རྒྱལ་བ་ཡིད་བཞིན་ནོར་བུ་ཕོ་བྲང་པོ་ཏ་ལའི་མདུན་ཐང་ལ་གདན་འདྲེན་བྱས་ནས་ང་ཚོ་དུས་འཁོར་དབང་ཆེན་ལ་སོགས་པའི་ཆོས་ཀྱི་བྱེད་སྒོ་སྤེལ་གྱི་ཡོད་ནི་གི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་འདི་ང་ཚོ་ཕོ་བྲང་པོ་ཏ་ལའི་གདན་འདྲེན་ཞུ་ཐུབ་པའི་གི་ང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་རྫོགས་ལ་རྡོག་རྩ་གཅིག་སྒྲིལ་གྱི་སྟེང་ནས་གི་ང་ཚོ་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་ཕོ་བྲང་པོ་ཏ་ལ་གདན་འདྲེན་ཞུ་རྒྱུ་ནི་སྨོན་ལམ་རྒྱག་རོགས་གྱིས། ང་རང་ངོས་ནས་ཡིན་ན་སྨོན་ལམ་རྒྱག་གི་ཡིན། ཁྱེད་རྣམ་པས་ཚང་མས་གི་སྨོན་ལམ་རྒྱག་རོགས་གྱིས། བོད་རིགས་སྤུན་ཟླ་ཡོངས་ལ་དེ་རིང་ངས་ད་གམ་ཚ་ཟིག་གི་མཚམས་འཇོག་ཞུ་གི་ཡིན། ཚང་མ་ལ་ལྷ་སྐལ་བཟང་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བཻ་ཌཱུརྱ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ང་རང་ཚོ་བོད་པ་ཡོངས་རྫོགས་དེ་བདེ་མོ་འཚམས་པར་ན་ཚ་མེད་པ་བདེ་མོ་འཚམས་པར་ཡོང་བའི་གི་སྨོན་ལམ་ཞུ་གི་ཡིན། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ལྷ་སྐལ་བཟང་།